མང་པོ་མ་བཤད་ཅི་བྱེད་དེ། དེ་རེད་དེ་རེད། དེ་རེད། ཅི་ཤར། མ་གཏོགས་དེ་བར་ཆད་མེད་ལམ་ལ་སེང་གེ་སྐབས་ཤིག་ཀུན་ཤེས་ཀྱི་ལམ་ལ་མ་ཐུག་པ་འདོད། ཁོ་རང་ཡོད་མ་རེད། ཡོད་མ་རེད། ཀུན་ཤེས་ཀྱི་ལམ་ལ་མེད་པ་འདོད། ཐུག་ཐུབ་ཀྱི་ཡོད། ལའོ། ཡ། མི་གཡོ་རྣམ་གྲོལ་བར་ཆད་མེད། ལམ་གོ་ཤིན་ཏུ་བརྟན་ཕྱིར་རོ། དེ་ནས་ག་རེ་མཐོང་བས་ཐོབ་ལ་རེ་རེའོ། ཟག་མེད། ཞེས་གསུངས་པས་ཞེས་དེ་ག་རེ། དེ་ལྟར་ཚ། དབང་པོ་འཕོ་སྐྱོད་ཀྱི་ལམ་དེ་ལ་ཡང་ཟག་མེད་མི་ཆགས་ཐལ། དེ་ནས་ཀུན་རྫོབ་ཤེས་པ་མ་ཐོབ་ཐལ། 抖音。